གྲོགས་པོ་ཚོ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་ཤ་ཡིན་པ་ཡིན་ན་ཨ་ནི་འཛམ་གླིང་གི་ས་ཕྱོགས་ག་ས་ག་ལ་ད་ག་ནང་བཞིན་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་ད་དམིགས་བསལ་གྱི་ཨ་ནི་གཟུགས་པོའི་འཕྲོད་བསྟེན། འཕྲོད་བསྟེན་ཙམ་མ་ཡིན་པ་ཨ་ནི་ནམ་རྒྱུན་ཞོགས་ཀས་དགོང་དག་ང་རང་ཚོས་ཟ་བསྡད་ཀྱི་ཁ་ལག་ཨ་ནི་ཁ་ལག་ཟ་ཚར་ནས་ཕྱི་ལོགས་ལ་ཡ་གོམ་པ་སྐར་མ་15 20རྒྱབ་ཡ་ལ་སོགས་པ། ཨ་ནི་ད་ག་ནང་བཞིན་ཨ་ནི་ལྟོ། ཕྱི་ལོགས་ནས་ཅིག་ག་རེ་ཉོས་པ་ཡིན་པ་ཡིན་ནའི། གང་བྱུང་བྱུང་མ་ཉོས་ནས་ད་མིག་ལྟ་གི་ལྟ་གི་བྱས་བྱས་ཨོ་ག་རེ་གཟུགས་པོ་ལ་ཕན་པ་འདུག་ཨ་ནི་ག་གི་ཡག་ག་འདུག་ད་སོ་སོའི་དཔལ་འབྱོར་གྱི་གནས་སྟངས་ལ་དཔག་པའི་ཨ་ནི་མི་ཚང་མ་ད་གང་ལྟར་ཡག་སྡུག་ཅིག་མ་གཏོགས་ད་མང་ཆེ་ཅིག་ཨ་ནི་སོ་སོའི་གཟུགས་པོའི་འཕྲོད་བསྟེན་ལ་བལྟས་བྱས་ད་ཉོ་ཆ་རྒྱབ་བསྡད་ཀྱི་ཡོད་རེད། མ་ཟད་པའི་ཨ་ནི་ང་རང་ཚོའི་མི་རབས་རྒན་པ་དེ་ཚོ་ཡིན་པ་ཡིན་ན་ཨ་ནི་ད་གནའ་སྔ་མོ་ཡིན་ན་ཇ་བོད་ཇ་ལ་སོགས་པ། ད་འདིའི་ནང་ལོགས་ལ་ཡ་ཨ་ནི་ཞག་རྩི་དེ་མང་པོ་ཞེ་པོ་ཡོད་དུས་ཙམ་པ་ཨ་ནི་དེ་ཆ་ཇ་བོད་ཇའི་ནང་གི་ཇ་བོད་ཇ་དེ་ཚོ་ཨ་ནི་རྦད་མར་ཉུང་རུ་བཏང་ཡ། དེའི་ནང་གི་ཞག་རྩི་དེ་གཟུགས་པོ་ལ་ཡག་པོ་ཡོད་རེད་པས་ཟེར་བ་ཡིན་ན། ཡག་པོ་ཡོད་བསྡད་པ་གང་ཞིག་ལ་ཡང་གལ་སྲིད་མང་དྲགས་པ་ཡིན་ན་ཨ་ནི་དེའི་ཞག་རྩི་དེ་རྦད་ཁོ་ར་གཟུགས་པོའི་ནང་ལོགས་ལ་ཡ་ཚིལ་ལུ་དང་མ་སོ་ཚིལ་ལུ་རྦད་ཁོ་ར་སྡུག་གུ་དེ་ལ་འགྱུར་གྱི་འདུག་དེ་ཡིན་དུས་ད་ནམ་རྒྱུན་ཇ་དམ་གང་བཏུང་གི་ཡོད་ན་ད་ཕོར་པ་གཅིག་གཉིས་གསུམ། དེ་འདྲས་ལ་སོགས་པ་ད་མར་འཕྲོད་བསྟེན་གྱི་དོན་དག་ལ་བྱེད་ཀྱི་ཡོད་རེད། ཨ་ནི་དམིགས་བསལ་ཚོ་ནི་གཞོན་སྐྱེས་དེ་ཚོ་ཡིན་པ་ཡིན་ན་ཨ་ནི་དེང་སང་ད་ཞོགས་ཀས་སྔ་པོ་ནས་ཡར་ལངས་ནས་ནི་གཅིག་རྩམ་པ་འདི་ནི་སྤྱིར་བཏང་ཚན་རིག་གི་ཐོག་ནས་བཤད་པ་ཡིན་ན་ཀོ་ད་ལྟ་ཡིན་པའི་བཟའ་བཅའ་ཡག་ག་ཅིག་དང་ནི་གཟུགས་པོ་ལ་ཡ་ཕན་ཐོགས་ཡོད་བསྡད་པ། དེང་དུས་ཀྱི་ཚན་རིག་དང་མཐུན་བསྡད་པའི་ཁ་ལག་ཅིག་བྱས། ད་ཡིན་ནའི་གནས་སྟངས་ག་རེ་ཆགས་ལབ་པ་ཡིན་ན་ཡང་རྙོག་དྲ་འདི་མང་པོ་ཟ་ན་ཡང་མི་ཁ་ཤས་གྲོད་ཁོག་བཤལ་ལ་སོགས་པ་ནི་ཅིག་གྲོད་ཁོག་མ་བདེ་བ་ཆགས་ཀྱི་འདུག་ཟེར་རྙོག་དྲ་ཅིག་བྱས། ད་ཡིན་ནའི། ག་རེ་ཡིན་ནའི་མ་ལྟོས་པར་ད་གང་ཚ་90%ལྷག་ཞིག་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་ནི་མི་མང་པོ་ཅིག་གིས་ནི་ཞོགས་ཟས་འདི་ད་དེ་རིང་མེད་ནའི་སང་ཉིན་ནི་ཡོད་ཤག་ཤག་འདྲ་བོ་ཅིག་བྱས། དེ་ནས་ནི་ད་རྒྱ་གར་རྒྱུན་རིང་པོ་ཅིག་ལྷག་དུས་ཙམ་པ་ཞོགས་ཀས་འདི་རྒྱ་གར་གྱི་ཅ་པ་ཏི། ཅ་པ་ཏི་དང་སྒོ་ང་དང་འདི་ཟ་ཡ་གི་ཡང་ང་ཚོ་གོམས་གཤིས་གསར་པ་ཞིག་སླེབས་རོ། འདི་གཅིག་བྱས། ད་དེ་ནས་རྒྱ་གར་ནས་ནི་ཡང་ས་ཆ་གཞན་པ་ལ་ཡར་འགྲོ་དུས་ཙམ་པ་ད་ཕྱིའི་རྒྱལ་ཁབ་ཁག་ལ་སླེབས་དུས་ཙམ་པ་ནི་ཞོགས་ཀས་བྷི་རེ་ཌི་དང་ད་ཅིག་ག་རེ་ཟེར་དགོས་རེད། ནི་སྒོ་ང་། ནི་ཀོ་ཧྥི། དེ་འདྲས་བཏུང་ཡག་གི་ད། དེ་འདྲས་ད་གོམས་གཤིས་གསར་པ་དེ་འདྲས་སླེབས་བྱས་ད་གང་ལྟར་རྡོག་རྡོག་བསམ་བློ་བཏང་དུས་ཙམ་པ་གཅིག་ལས་གཅིག་ཡག་ག་མེད་འགྲོ། གཅིག་ལས་གཅིག་གཟུགས་པོ་ལ་བརྟན་པ་མེད་འགྲོ། བསམ་བློ་འོང་དེ་བཏང་གི་ཡོད་རེད་ད། ཨ་ནི་དེ་ནས་ཡང་ཅིག་ཞོགས་ཀས་དགོང་དག་ལུས་རྩལ་སྐར་མ་5་10་དེ་འདྲས་རྩེ་ཡ། ཡང་མེད་ན་ཁ་ཤས་ཡང་དེ་ལས་སྒྲིག་འཛུགས་དམ་པ་དེ་ཚོ་ཡིན་ནའི་ཞོགས་ཀས་ཆུ་ཚོད་8པ་ལ་ཁ་ལག་ཟ་གི་ཡོད་པ་ཡིན་ན་ཨ་ནི་དགོང་དག་ཆུ་ཚོད་6པ་ལ་ཟ། དེའི་རྗེས་ལ་རྦད་ཁོ་ར་ལྟོ་མ་ཟ་ཡ། ལྟོ་དུས་གསུམ་ནས་གཉིས་བཟོ་ཡ། ད་ག་ནང་བཞིན་ཁ་ཤས་ཀྱིས་ལབ་ད། ཞོགས་ཀས་ཤིང་ཏོག་ཡིན་གཅིག་མིན་གཅིག་ཟ་དགོས་རེད་ད། ཡིན་ནའི་ལས་ད་ཤིང་ཏོག་དེ་གོང་ཆུང་ཆུང་ཞེ་དྲག་མེད་དུས་ཙམ་པ་ད་ཁོང་ཚོས་ཀྱིས་ད་ཞེ་དྲག་བྱེད་མ་ཐུབ་ནས་ཞོགས་ཀས་རེ་རེ་ཀུ་ཤུ་རེ་རེ་ཟ་ཤོག་ཀུ་ཤུ། འོ་ཡ་དེ་ཀུ་ཤུ་དེ་དཔེ་ཡག་པོ་ཡོད་རེད། གཟུགས་པོ་ལ་ནི་ཀུ་ཤུ་གཅིག་ཟ་བ་ཡིན་པ་ཡིན་ན། ཨ་ནི་དབྱིན་ཇིའི་ནང་ལོགས་ལ་ཡ་ནི་ད་ལྟ་ཁོ་རང་ཚོས་ཀྱི་ཁ་རྒྱུན་ལ་ནི་གལ་སྲིད་ཉི་མ་གཅིག་ལ་ཀུ་ཤུ་ཐེངས་གཅིག་ཟ་བ་ཡིན་པ་ཡིན་ན་ཨ་ནི་ཁྱེད་རང་ག་དུས་ཡིན་ནའི་སྨན་ཁང་འགྲོ་དགོས་ཁེལ་གྱི་མ་རེད། ཨ་ནི་སྨན་པ་ལ་བསྟེན་དགོས་ཁེལ་གྱི་མ་རེད། དེ་ཡིན་དུས་ཀུ་ཤུ་ཟ་ཡ་ལ་སོགས་པ། ད་དེ་རྒྱུན་རིང་པོ་ཅིག་ལ་དེ་བྱེད་དགོས་རེད་ད། ད་ཡིན་ནའི་ཁྱིམ་ཚང་སོ་སོ་ལ་དཔག་པའི་ད་མི་མང་པོ་ཅིག་ལ་ཉི་མ་རྟག་པར་ཀུ་ཤུ་ཟ་ཡ་རག་གི་ཡོད་རེད་པས་ཟེར་བ་ཡིན་ན་ཁག་པོ་རེད། ད་ག་ནང་བཞིན་ཡང་ནམ་དུས་ལ་དཔག་པའི་ཉི་མ་རྟག་པར་ལོ་རྟག་པར་རེ་བཞིན་ཡང་ཀུ་ཤུ་ཟ་བསྡད་ཡ་ཀུ་ཤུ་གོང་ཁེ་པོ་རག་བསྡད་ཡ་འདྲ་མེད་དུས་ཙམ་པ། ད་གང་ཐུབ་ཐུབ་ཅིག་ཟ་གི་ཡོད་རེད། ད་དེ་ནས་ཡང་རྒྱུན་རིང་པོ་ཅིག་རྗེས་ལ་ད་ང་ཚོ་འདི་ཟ་དགོས་འདུག་ག་རེ་ཟ། ཤིང་འབྲས་སྐམ་པོ་དེ་འདྲས་ཟ་དགོས་འདུག་ད་དེ་དཔེ་ཆ་བཞག་ན་དེ་འདྲས་ད། ཞོགས་ཀས་ཡར་མར་འགྲོ་དུས་ཙམ་པ་ནི་གོམ་པ་རེ། ད་སྦར་གང་གང་དེ་འདྲས་ཟ་ཐུབ་ན་ཁོ་ཡག་པོ་འདུག་ད། ད་དེ་འདྲས་ཤིང་འབྲས་སྐམ་པོ་འདི་ད་ག་ནང་བཞིན་དེ་ད་དེ་ཚོ་ཚང་མ་ཤིང་འབྲས་སྐམ་པོ་རེད་ད། ད་དེ་འདྲས་ཟ་དགོས་འདུག་ད་རྡོག་རྡོག་ཤིང་འབྲས་སྐམ་པོ་འདི་ནི་གཟུགས་པོ་ལ་ཡ་ག་རེ་བེད་སྤྱོད་ཡོད་རེད་ད། ད་ནམ་རྒྱུན་ངས་ཟ་བསྡད་ཤིང་འབྲས་འདི་ད་གང་ཐུབ་ཐུབ་ཟ་ག་བྱེད་དགོས་རེད་ད། ད་ཅིག་དམིགས་བསལ་མི་གཞན་པ་ལས་ཅིག་ཡག་ག་མཐོང་ཡ་ད་དེ་འདྲའི་ད་ལྟ་དོ་སྣང་ཞེ་དྲག་སླེབས་མ་སོང་སྟེ། ད་གང་ལྟར་འཛམ་བུ་གླིང་གང་ཟག་གི་ད་འདི་ཡག་པོ་ཡོད་རེད་ཟེར་དུས་ཙམ་པ་ད་འདིའི་རྐུབ་ལ་ཡ་ནི་ ད་རི་བོང་ཅལ་སྒྲོག་ནང་བཞིན་བྱས་ཤོར་འགྲོ་གི་ཡོད་རེད་ད། ད་དངོས་གནས་ག་རེ་ཡོད་ག་འདྲས་ཡོད་མགོ་ཚོས་མ་སོང་། ད་གང་ལྟར་སྦ་ར་གང་གཉིས་འདྲ་ཟ་གི་ཡོད་རེད་ད། ད་ཁ་སང་འདི་ཉོ་ག་ཕྱིན་ཡོད་ད། ནམ་རྒྱུན་ངས་འདི་ཉོ་གི་ཡོད་རེད་ད། འདི་ཡ་དེ་unsalted་བྲིས་འདུག་འདི་ཡིན་དུས་ཙམ་པ། འདི་ཁོ་ར་བྲོ་བ་དངོས་གནས་འདི་ག་རེ་ཡིན་མིན་དེ་དྭངས་མ་དེ་བསྡད་ཡོད་རེད། འདི་ནང་ལོགས་ལ་ཡ་ནས་ཅི་ནི་བླུག་ཡ་ལ་སོགས་པ་མངར་མོ་རྫས་ཆ་གཞན་པ་བླུགས་བྱས་བྲོ་བ་འདྲ་མ་འདྲ་སླེབས་དེ་འདྲ་མ་རེད། ད་ཁོ་ར་གང་ཡིན་པ་དེ་རང་བཞིན་བྱས། ད་འདི་ཡག་པོ་འདུག་བསམ་སོང་། འདི་ཡག་པོ་འདུག་བསམ་དུས་ཙམ་པ་ད་ཁ་སང་རྗེས་ལ་ཡང་ཚོང་ཁང་འདི་ནང་གཅིག་འགྲོ་དུས་ཙམ་པ་ནི་ཡང་འདི་འདྲ་ཞིག་སླེབས་ཚར་ཞེས་ད། དེ། ཤིང་འབྲས་སྐམ་པོ་ཡིན་པ་གང་ཞིག་ལ་ད་Keto Snack Mix། ད་དེ་གཉིས་བར་དུ་ག་རེ་ཁྱད་པར་ཡོད་ད། ཤིང་འབྲས་སྐམ་པོ་གཅིག་པ་གཅིག་རྐྱང་རེད་ད། ད་ག་རེ་ཁྱད་པར་ཡོད་ད། ད་རྡོག་རྡོག་ཡ་མགོ་འཐོམ་ཡ་རེད་ཤག་གྲོགས་པོ་ཚོ། ག་རེ་དངོས་གནས་ཡིན་ག་རེ་རྫུན་མ་ཡིན་ཁྱོན་ནས་མགོ་མ་ཚོས་ཡ་དེ་འདྲས། ཡང་ཨེ་འདྲས་མ་རེད། ད་དེང་སང་ཀུ་ཤུ་ཟ་མ་ཐུབ་ན་ཡང་། ཡང་མིན་ན་ཤིང་ཏོག་སྐམ་པོ་དེ་འདྲས་དེ་འདྲས་ཟ་མ་ཐུབ་པ་ཡོད་མིན་ན། ཨ་ནི་ཁོ་ཡང་། ཨ་བ་ཁ་ཌོ་ལབ་དེ་ཟ་དགོས་རེད་དེ། ཨ་བ་ཁ་ཌོ། ཨ་བ་ཁ་ཌོ་དེ་ཟ་བ་ཡིན་པ་ཡིན་ན་ཨ་ནི་དེའི་ནང་ལོགས་ལ་ཡང་ནི་དམིགས་བསལ་གྱི་ཚི་ལུ། གཟུགས་པོའི་ནང་དགོས་ཡ་གི་ཚི་ལུ་ཡག་ག་དེ་ཡོད་རེད། དེ་ཉི་མ་གཅིག་ལ་ཞོགས་ཀས་དེ། ད་bread་མཉམ་དུ་ཟ་བ་ཡིན་པ་ཡིན་ན་རེད་ད། ད་ག་ནང་བཞིན་བག་ལེབ་ག་རེ་ཡིན་ན་མཉམ་དུ་ཟ་བ་ཡིན་ན། ཉི་མ་ཉིན་གང་གྲོད་ཁོག་ལྟོགས་མ་རེད། ས་ཆ་ག་པར་འགྲོ་ནའི་གྲོད་ཁོག་ནང་ལོགས་ལ་ཡ་ད། ཉིན་གུང་དེ་བ་ཁ་ལག་ཟ་ཡ་མ་རག་པ་ཡིན་པ་ཡིན་ནའི། ཁོས་གྲོད་ཁོག་རྦད་དེ་ཡ་ཁེངས་བསྡད་རྒྱུ་བཟོ་གི་རེད། ད་ང་རང་ཚོའི་གི་ཅིག་དེ་རྩམ་པ་དང་ཕལ་ཆེར་འདྲ་བོ་འདྲ་བོ་རེད་ཤག་ད། ད་ཡིན་ནའི་དེ་མི་མང་པོ་ཞིག་ལ་ཟ་ཡ་རག་གི་རེད་ཟེར་བ་ཡིན་ན་ཡང་དེ་ཁག་པོ་རེད་ད་དེ། ཡང་ཁྱིམ་ཚང་གི་གནས་སྟངས་དང་ཅིག་ད་ཨེ་འདྲ་ལ་དཔག་པ་ཡིན་པ། ད་བསོད་བདེ་བསོད་ནམས་དཀོན་མཆོག་གིས་ད་བསོད་བདེ་བསོད་ནམས་བསགས་ཡོད་རེད་ཟེར་ནའི་འདྲ་ད། གང་ལྟར་ཅིག་ལས་ཀ་ཆུང་ཙག་ཆུང་ཙག་རེ་བ་ཅིག་བྱེད་བསྡད་དུས་ཙམ་པ་ད། ཨེ་འདྲས་ཟ་ཡ་འདུག་རག་གི་འདུག་ད་ཉི་མ་རེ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 ། ད་ཡིན་ནའི་ད་མང་པོ་དཔེ་ཡོད་རེད་ད། ཀུ་ཤུ་ཟ་དགོས་རེད། ཨ་བོ་ཁ་ཌོ་ཟ་དགོས་རེད། ད་འདི་ཟ་དགོས་རེད། ག་རེ་ཟ་དགོས་རེད། ད་འདི་ཡག་ཤོས་རེད་ཤག་བསམ་ན་ད། ཀུ་ཤུའི་སྒྲུང་རྫོགས་རེད་ད། ཀུ་ཤུའི་དུས་ཚོད་རྫོགས། ཀུ་ཤུ་ཡག་པོ་ཡོད་རེད། ད་འདི་སྔོན་མ་ནས་ཡག་པོ་ཡོད་རེད་ལབ་བསྡད་ཀྱི་ཡོད་རེད། ད་ལྟ་ཟ་བསྡད་ཀྱི་ཡོད་རེད། ད་ཡིན་ནའི་དེང་སང་ཡང་མི་དོ་སྣང་མང་ཆེ་ག་རེ་བྱེད་ཀྱི་ཡོད་རེད། དེ། ཨ་བོ་ཁ་ཌོ། ཨ་བོ་ཁ་ཌོ་དེ་ཡག་གི་ཡོད་རེད། ཀུ་ཤུ་ལས་ལྷག་གི་ཡོད་རེད། ད་ཁོའི་གཟུགས་པོའི་ནང་ལོགས་ལ་རྦད་ཁོ་རང་གཟུགས་པོ་སྲུང་སྐྱོབ་བྱེད་ཡག་ཀླད་པ་གྲུང་ཤ་དོད་པོ་བཟོ་ཡག་ཨ་ནི་གཟུགས་པོའི་ནང་ལོགས་ལ་ཁ་ལག་ག་རེ་ཟ་བ་ཡིན་པ་ཡིན་ནའི། ཨ་བོ་ཁ་ཌོ་ལབ་ཡ་དེ་གལ་སྲིད་གཟུགས་པོའི་ནང་ལོགས་ལ་སོ་སོའི་ཉི་མ་ཉི་མ་གི་འཚོ་བཅུད་ནང་ལོགས་ལ་ཡ། གལ་སྲིད་ཅ་ལག་འདི་ཡོད་པ་ཡིན་ན་ད། ཨ་ནི། ད་གང་ལྟར། འཚོ་བཅུད་དེ་ཚོ་ཏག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 ་ཡར་འཇིབ་ཐུབ་ཡ། ཤ་ཟ་ཐུབ་ན་ཤ་ཟ་གི་ཡོད་པ་ཡིན་ན་ཤ་གི་བཅུད་དེ་ཚོ་ཡར་ལམ་སང་ལམ་སང་འཇིབ་ཐུབ་ཡ། ཨ་ནི་སྣུམ་ཚོར་པོ་དེ་འདྲ་ཟ་གི་ཡོད་པ་ཡིན་ན་ད་ཁོས་ལམ་སང་ལམ་སང་ཕར་གཙང་སེལ་བྱེད་ཐུབ་ཡ་ལ་སོགས་པ། ད་ཁྱད་ཆོས་ཞེ་པོ་ཡོད་ལབ་ཀྱི་ཡོད་རེད། ད་འདི་རེད་ཤག་བསམ་དུས་ཙམ་པ་ད་ག་རེ་ཐོན་ཡོང་གི་ཡོད་རེད། འདི་མ་རེད། ད་འཛམ་གླིང་ནང་ལོགས་ལ་ཡ་ད། ད་དེ་འདྲའི་ཟས་རིགས་འདྲ་མ་འདྲ་མང་པོ་ཡོད་པའི་ནང་ལོགས་ནས་ད་ཡང་ཡག་ཤོས་དེ་ཁོ་རེད། ད་ངས་ཁ་ཕྱེ་གི་ཡིན། ཁོ་རེད་ཟེར་གྱི་ཡོད་རེད། ད་མི་དེ་ཚོས། ད་ག་རེ་ག་རེ་འདུག་ཅིག་ལྟ་འོ་ར། ད་འདིའི་ནང་ལོགས་ལ་ཡ་ད་ཕལ་ཆེར་ད་རིགས་སྟར་ཀ་རིགས་ཡོད་རེད་ད། ཤིང་འབྲས་སྐམ་པོ་ལབ་ན་རེད། སྟར་ཀའི་རིགས་ལབ་ན་རེད། ད་ག་རེ་ག་རེ་འདུག་ཅིག་ལྟ་འོ་ར། ད་དེ་གྲོགས་པོ་ཚོ། དེ་ལྟ་ད་ད། ད་ཀུ་ཤུ་དང་ཨ་བོ་ཁ་ཌོ་ལས་ཁོ་ཞལ་ལག་ཚ་ཡོད་ལབ་ཀྱི་ཡོད་རེད་ད་གཟུགས་པོ་ལ། གཟུགས་པོ་ལ་ཁོ་ཕན་ཐོགས་ཆེ་ཡོད་རེད། གཟུགས་པོ་ལ་ཁོ་རྦད་ཁོ་ར་ཡག་ཡོད་རེད། ད་ཁོའི་ནང་ལོགས་ལ་འདི་གཅིག་འདུག་ཨ། ག་རེ་ཟ་འདི་ལ། ད་དེ་བོད་སྐད་དེ་ལ་ཤེས་མ་སོང་ར། ཁེ་ཤུ་ནཊ་བྱས། འདི་སྒམ་ཚིག་སྒམ་ཚིག་འདུག་ར། འདི་ཚང་མས་ཧ་གོ་ར། ཁོའི་ནང་ལོགས་སྟར་ཀ་འདུག་ད། སྟར་ཀ་བྱས། ཨ་ནི་དེ་ནས་ཕལ་ཆེར་ག་རེ་ཟ་འདི། ཨ་ཡ་སྐམ་ཆུ་གོ། དེ། མཐོང་གི་དེ། པི་སི་ཏ་ཆུ། པི་སི་ཏ་ཆུ་ལབ་དེ་ད་འདི་ཞེ་པོ་ཡོད། ད་འདི་བཞི་དེ་གལ་སྲིད་ཞོགས་ཀས་རྟག་པར་མང་པོ་ཟ་མ་ཐུབ་ན་དེ། སྤ་ར་གང་ག་ཟ་ཐུབ་ན་ཨ་ནི་ཉི་མ་ཉིན་གང་། གཟུགས་པོ་རྦད་གྲུང་ཤ་དོད་པོ་བཞག་གི་ཡོད། ཨ་ནི་ཁ་ལག་ག་རེ་ཟ་བ་ཡིན་པ་ཡིན་ནའི་ཕ་གིའི་གཟུགས་པོ་ནང་ལོགས་ལྷག་མ་བསྡད་པ། ཁོའི་བཅུད་ཚང་མ་ཡར་ཏག་ཏག་འཇིབ་ཐུབ་ཡ་ལ་སོགས་པ། ཨ་ནི་གཟུགས་པོའི་ནང་ལོགས་ཀྱི་ཨ་ནི་ཅ་ལག་གཙང་མ་དང་བཙོག་པ་ཁ་ཁ་བྱེད་ཐུབ་ཡ། དགོས་ཡ་ཡར་ལེན་ཡ་མི་དགོས་ཡ་མར་བཏང་ཐུབ་ཡ་གི་རེ་བ་ཡོད་རེད། ད་འདི་བཤད་དགོས་རེད་ད། ད་དེ་གོང་ཆེན་པོ་བྱས་བཙོང་དགོས་རེད་ད། འདི་ཕལ་ཆེར་ངས་འདི་ད་ལྟ་ཀི་ལོ་1་དང་ ཚེག་13་ལབ་དུས་ཙམ་པ་ད་ཀི་ལོ་གཅིག་དང་ག་རེ་ཟ། པའུ་ལབ་མ་རེད་པའུ། གཅིག་རེད་ཤག་ལབ་ཡ་ཅིག་རྒྱ་གར་སྐད་དང་མ་སུ། འདི་རེད་ཤག་ར། ད་འདི་རྩེ་གྲ་རེད་ཤག་བསམ་དུས་ཙམ་པ་ད་ནམ་རྒྱུན་ནས་ཟ་དེ་ད་ག་རང་རེད་ཤག་བསམ་དུས་ད། ད་ག་རེ་སླེབས་ཡོད་རེད་ཧ་གོ་ཡ། ད་འདི་ལས་ལྷག་ག་ཞིག་སླེབས་ཡོད་རེད་ད་ཡང་། ད་འདི་ཕར་བཞག་འོ་ར་འདི་འདི་ལ་བཞག་ད་གཟུགས་པོ་དང་པོ་ཀླད་པ་ཐང་ཐང་ཆགས་ཡོད་དེ་ཅིག་ལྟ་གི་ཡིན་ད་གྲུང་པོ། ཞིམ་པོ་འདུག་ང་ཚོ་ནམ་རྒྱུན་འདི་དགའ་བོ་ཡོད་རེད། ད་དེ། ཨིན་ཌ་ཞིག་སླེབས་ཤག་གསར་པ། ཡིན་ཡ་ནང་ལོགས་ལ་ཡ། སྟར་ཀ་དང་རང་འཇགས་རེད་ཤག་ཤིང་འབྲས་སྐམ་པོ་དེ། ད་ཡིན་ནའི་འདིའི་ནང་ལོགས་ལ་ཡ་ཡོད་པའི་བཅུད་དེ་ཡིན་ནའི་བེད་ཁོ་ར་ཕ་གི་ལས་ཡག་ཡང་ཕ་གི་ལས་བེད་ཁོ་ར། གཟུགས་པོ་ལ་ཕན་ཐོགས་ཆེ། དེ་འདྲ་ཡོད་རེད། ད་འདིའི་རྐུབ་ལ་ག་རེ་སླེབས་འགྲོ་ཡོད་མེད་ཧ་གོ་མ་སོང་ར། ད་གང་ལྟར་ད་ལྟའི་དུས་ཚོད་ལ་ད་འཛམ་བུ་གླིང་ནང་ལོགས་ལ་ཡ་ད། ཤིང་ཏོག་ནང་ནས་ད་ཤིང་ཏོག་གི་རྒྱལ་པོ། ད་ཞོགས་ཀས་རྟག་པར་ཞོགས་ཇ་མཉམ་དུ་ཟ་དགོས་རེད་ལབ་ཡ་དེ། དེ་རེད་ཤག་གལ་སྲིད་དགོང་དག་ལྟོ་རག་མ་སོང་། ཁ་ལག་བཟོ་ཡའི་དུས་ཚོད་རག་མ་སོང་ལབ་པ་ཡིན་ནའི། ད་གང་ལྟར་འདི་སྦ་ར་གཅིག་ཟ་ཡ་རག་པ་ཡིན་པ་ཡིན་ན། ཨ་ནི་གཟུགས་པོའི་ནང་ལོགས་གཞན་པ་གས་དགོས་ཅིག་དགོས་ཡ་ཡོད་མ་རེད། ཁོ་གིས་ཏག་ཏག་ཁྱེད་རང་གཟུགས་པོ་དེ་ཚད་སྙོམས་པོ་བཟོ་གི་རེད། ད་འདིའི་ནང་ལོགས་ལ་ག་རེ་ག་རེ་འདུག་ཅིག་ལྟ་གི་ཡིན་ད། འདི་གཉིས་བར་དུ་ག་རེ་ཁྱད་པར་འདུག་ལྟ་དགོས་ར། ཁ་ཕྱེ་གི་ཡིན་ད། དེ་གསར་རྐྱང་ཡིན། འོ་ད། འོ་ཡ། ད་ག་རེ་ར་ཅིག་དམིགས་བསལ་ག་རེ་ར་བྱོས་ན་ད་ཧ་གོ་ཡ་མ་འདུག་ཕལ་ཆེར་ཕལ་ཆེར་མགོ་སྐོར་བཏང་ཡ་འདྲ་མེད་འགྲོ་བསམ་གི་འདུག་ཕ་གི་འདི་ལ་ཡ་དེ་ཌོ་ལར་18་19་ཅིག་རེད་ཤག་ར། དེ་ལ་ས་ཌོ་ལར་30་མ་ཟིན་ཙམ་རེད་ཤག་ག་རེ་ཁྱད་པར་འདུག་ལྟ་འོ་ར། གོང་བས་བེད་ཁོ་ར་ལྡབ་ཁོ་ར་ཆེ་འདུག་རྒྱ་གར་དང་མ་སུ་སྒོར་མོ་4000་སྐོར་ད། 3000་4000་སྐོར་ད་འདི་ལ། ཕ་གི་ལ་ཕལ་ཆེར་2000་ཙམ་ཞིག་སྐོར་སོང་། ད་འདི་རེད། ད་འདི་ག་རེད་ད། ད་འདི་ཨ་ཡ། ད་འདི་ནང་ལོགས་ལ་ད་ཡང་མཐོང་མ་མྱོང་རྒྱུ་གི་ཅིག་ཤིང་འབྲས་སྐམ་པོ་ཁ་ཤས་ཤིག་འདུག་ར། དེ་མཐོང་གི་འདུག་ད་ཁྱོད་ཚོ། ད་འདིའི་ནང་ལོགས་ལ་ད་འདི་ཞེའུ་ཡིན་ལབ་དགོས་རེད་ད། ད་འདི་འདིར་ད་འདི། འདི་མཐོང་གི་འདུག་འདི། ད་དེང་སང་འཛམ་བུ་གླིང་ནང་ལོགས་ལ་ད་ཞོགས་ཀས་ཞོགས་ཇ་མཉམ་དུ་ཟ་ཡ། གལ་སྲིད་ཉིན་གུང་དགོང་དག་ཁ་ལག་མ་རག་ན་འདི་སྦ་ར་གང་ཟ་ན་འགྲིག་གི་ཡོད་ཟེར་གི་ད། ཤིང་འབྲས། ཀུ་ཤུ་ལས་ལྷག་ཨ་བོ་ཁ་ཌོ་ལས་ལྷག་ད་འདི་ཡིན་ཟེར་བ་རེད་ད། ད་འདི་ན་ག་རེ་ག་རེ་འདུག་ལྟ་གི་ཡིན་ད། ད་འདིའི་ནང་ལོགས་ལ་ཡ་དང་པོ་ག་རེ་འདུག་ལབ་ཡིན་ན་དེ། མཐོང་གི་ད་དེ། སྟར་ཀ་སྟར་ཀ་འདུག་ར། ད་འདི་ངོ་ཤེས་མ་སོང་། འདི་ཕལ་ཆེར་ཕལ་ཆེར་བ་དམ་འདྲ་བོ་ཞིག་འདུག་ད་བ་དམ་གྱི་རིགས་རྒྱུད་ཅིག་ཡིན་པ་འདི། ད་ཕལ་ཆེར་ཕལ་ཆེར་ད་ཐག་ཆོད་ནས་བཤད་ཐུབ་ས་རེད། ད་ཡིན་ནའི་བ་དམ་ཡིན་མེད་མགོ་ཚོས་མ་སོང་ར། ད་གང་ལྟར་ཤིང་འབྲས་སྐམ་པོའི་རིགས་ཅིག་རེད་ཤག་ད་འདི་ནས་གཞན་པ་ག་རེ་འདུག་ཟེར་བ་ཡིན་ན་ཨ་ལས། ད་གིན་འདི་དཀར་པོ་འདི་བྱས། ད་འདི་ལས་ཡང་དཀར་པོ་ཏོག་ཙམ་ཆེ་ཅིག་འདུག་དེ་བཟོ་ལྟ། མིང་འདི་མགོ་ཚོས་མ་སོང་། ད་ག་རེ་ཡིན་ན་མིན་ན་ཨེ་འདྲ་ཅིག་འདུག་ར། ད་འདི་ནང་ལོགས་ལ་ཨོ་ཀེ། ད་འདི་སྒམ་རྩིས་འདྲ་བོ་ཅིག་དེ། སྒམ་རྩིས་འདྲ་བོ་ཡིན་པ་གང་ཆེ་ལ་ཡང་སྒམ་རྩིས་རེད་མི་འདུག་ད། ད་དེང་སང་འཛམ་བུ་གླིང་ནང་ལོགས་ལ་ད་ཤིང་ཏོག་ཡོད་ན་མེད་ན་འདི་ཡིན་ཟེར་བ་རེད་ད་དེ། ལྟོ་གཞན་པ་གས་དགོས་ཟ་ཡ་མ་རེད། འདི་ཟ་ཡ་རང་འགྲིག་ཡོད། ད་འདི་རེད་ཤག་འདི་ག་རེ་ཡིན་ན་ཁྱོད་ཚོས་མིང་ཤེས་ཀྱི་ཡོད་ན་རྗེས་ལ། ཨ་ནི་མི་གའི་མཆན་རྒྱབ་ས་འདིའི་ནང་ལོགས་ལ་མཆན་རྒྱབ་པ་འདི་གཅིག་བྱས་རོགས། དམིགས་བསལ་གྱི་བོད་ཡིག་ཐོག་ལ་ཤེས་ཀྱི་ཡོད་པ་ཡིན་ན། དེ་ནས་ད་འདི་ཞིག་འདུག་ད་འདི་ག་རེ་ད། འདི་ད་ཕལ་ཆེར་ཕལ་ཆེར། ཅིག་འདྲ་ཆགས་པོ་བཟོ་ཡ་མགོ་སྐོར་བཏང་ཡ་འདི་མེད་འགྲོ་བསམ་གི་འདུག་སྒོར་མོ་10་12་ཐོད་པ་ལེན་སོང་། ཌོ་ལར་ཕལ་ཆེར་འདིའི་དོན་དག་ལེན་མེད་འགྲོ་བསམ་གི་འདུག་ཉེ་དུ་ལྟ་དུས་ཙམ་པ། ཅིག་ལྟ་འོ་ར་ག་རེ་ཤག་ག་རེ་ད་དེ། ང་མགོ་ཅུང་ཚོས་མ་སོང་། ད་གང་ལྟར་འདིའི་ནང་ལོགས་ལ་ཡ་མ་འདྲ་གཅིག་གཉིས་གསུམ་བཞི་འདུག་ར། གཞན་པ་ལྷག་འདུག་ཅིག་ལྟ་གོ་ནས་ཅིག་ངོ་བ། གཅིག་འདུག་འདི་ན་དེ་ཁྱད་མཚར་པོ་འདི་ཁ་ཤས་ཤིག་མཐོང་ཡ་འདུག་ད། ལྷོད་ལྷོད་ཅིག་ཞུ་བ། མ་འགྲོ་བ་ད་ལྟ། དེ་ད། དེ་ནི་མཐོང་ཚར་སོང་། ད་ག་ནི་མཐོང་ཚར་སོང་། ད་དེ་འདི་རེད་ཤག་ད་ང་ཚོས་ངོ་ཤེས་དེ་བ་དམ། ཅོ་བ་དམ་ལ་རེད་འདུག་ད་བ་དམ་ལ། ད་དེ་ད་ག་བ་ག་བ་ཡོད་ནས་ཡོད་རེད་བ། ཅོ་བ་དམ་འདུག་ར་དེ་ནང་ལོགས་ལ་ཡ། ད་ག་རང་རེད་ཤག་ད་རྡོག་རྡོག་ཨེ་འདྲས་འདྲ་བོ་ཅིག་རེད་ཤག་ད། དེ་དེ་ད་གིན་དེ་རེད་ཕལ་ཆེར། སྐར་མ་གཅིག་པ་དེ་དེ་རེད་དེ། དེའི་ནང་ལོགས་ལ་ཡ་ནི། འདི་གས་འདི་འདུག་དེ་པི་སི་ཏ་གཅིག་ད་ག་འདི་འདི་ཡེ། འདིའི་ནང་ལོགས་ད་འདི་གས་འདུག་དེ་ཐུང་གུ་དེ། འདི་བྱས། ཨ་ནི་ཕ་གི་གཞན་པ་འདི་ན་ད་དེང་སང་ཞེ་པོ་ཡིན་ལས་འདི་གང་། ད་འདི་ནང་ལོགས་ཅ་ལག་གསལ་པོ་ཞིག་ཐོན་པ་འདུག་དེ། ག་རེ་ཡིན་མགོ་ཚོས་མེད། ད་འདུག་སེ་རེད་ཤག་ད་གྲོགས་པོ་ཚོ། ད་རྡོག་རྡོག་ག་རེ་རེད་ཤག་ལབ་པ་ཡིན་ན་ད། གཟུགས་པོའི་ནང་ལོགས་ལ་ཡ་ད་ང་རང་ཚོ་མི་གཅིག་ཡིན་པའི་ཞོར་ལ་གཟུགས་པོའི་ནང་ལོགས་ལ་ཡ་ད། པོ་ཊིན་ལབ་ད་པོ་ཊིན། པོ་ཊིན་ཟེར་བ་ཡིན་ན་ད་བོད་སྐད་ནང་ལོགས་ལ་སྤྲི་དཀར་གྱི་ཟས་ཟེར་གྱི་རེད་ཤག་ད་རྡོག་རྡོག་བྱ་ཤ། སྒོ་ང་། ཨ་ནི་ཚལ་གྱི་རིགས་ཐོག་ནས་ད་གང་ལྟར་དེ། ཏོ་ཧྥུ། པ་ནིར། སོ་ཡ་ལབ་ཡ་དེ་འདྲ་ཡོད། ད་ཟས་རིགས་མང་པོ་ཅིག་ཡོད་རེད་བ། དེའི་ཐོག་ནས་རག་དེ་དེ་པོ་ཊིན་དེ་ད་རྦད་དེ་གཟུགས་པོ་ལ་ཡིན་གཅིག་མིན་གཅིག་དགོས་འདུག་ཟེར་ད་ཁོ། ད་པོ་ཊིན་ལབ་དེ་ད་སྤྲི་དཀར་གྱི་ཟས་ཟེར་དེ་ད། ག་རེ་བྱས་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཟེར་བ་ཡིན་པ་ཡིན་ན་ད། ད་ཕལ་ཆེར་དཔེ་ཆ་བཞག་པ་ཡིན་ན་ཨ་ནི་ཁང་པ་གཅིག་ཁྱེད་རང་ཁང་པ་གཅིག་རྒྱག་པོ་ཡོད་པ་ཡིན་པ་ཡིན་ན་ད་ར། ད་ཁང་པ་གཅིག་གི་ནི་རྩིག་པ། རྩིག་པ་ཨ་ནི་རྩིག་པ་བར་དུ་ལ་ཡར་མར་འདི་དགོས་ཡོད་ར། ད་ཁང་པ་འདི་ཐོག་བརྩེགས་གཅིག་གཉིས་གསུམ་བརྒྱབ་དུས་ཙམ་པ་ཨ་ནི་སི་མེན་ཊི། ད་རྡོག་རྡོག་ཁང་པ་གཅིག་གི་རྩིག་པ་དང་སི་མེན་ཊི་རྨང་གཞི་འདི་འདྲ་བོ་ཆགས་ཀྱི་འདུག་ད་འདི་ག་རེ་རེད་ད། འདི་ནས་འདིའི་རིགས་ཤིག་འདུག་ད། ཤིང་འབྲས་སྐམ་པོ་རིགས་འདི་ག་རེ་རེད་ཟེར་བ་ཡིན་པ་ཡིན་ན་ད་ཨ་ནི། ད་གལ་སྲིད་མོ་ཊ། མོ་ཊ་ཞིག་བཏང་དགོས་ན་མོ་ཊ་བཏང་གི་ཡོད་ན་རེད། ཨ་ནི་སྦག་སྦག་ད་འདི་གའི་ཚང་མ་ལ་ག་རེ་བླུགས་རེད། སྣུམ་བླུགས་ར། འདི་ནང་བཞིན་ཨ་ནི་མི་གཟུགས་པོ་ནང་ལོགས་ད་ད་ལྟ་ངས་སྐད་ཆ་བཤད་དགོས་རེད། གལ་སྲིད་ཁྱོད་ཚོས་ངའི་བརྙན་ཐུང་ལྟ་གི་ཡོད་པ་ཡིན་ན་ད། ངས་བཤད་རྒྱུ་འདི། ཁྱོད་ཚོས་དུས་ཚོད་ཅིག་བཏང་། དུས་ཚོད་ཅིག་བཏང་བ་ཙམ་གྱིས་འདུག་ལྟད་མོ་ལྟ་བ་ཙམ་མ་ཡིན་པ་ནི། ཚོར་ཤེས་དབང་པོ་ལྔ། ལྔ་ནང་ལོགས་ནས་དམིགས་བསལ་གྱི། ཨ་ནི་ཨམ་ཅོག་འདི་བེད་སྤྱོད་བཏང་དགོས་དུས་ཙམ་པ་ད་དེའི་དུས་ཚོད་ལ་ཁྱེད་རང་གིས་ག་རེ་བྱེད་དགོས་རེད། སོ་སོའི་གཟུགས་པོའི་ནང་ལོགས་ཀྱི། ཨ་ནི་ག་རེ་ཟེར་ད་ནུས་པ་འདི་བེད་སྤྱོད་བཏང་དགོས་རེད། ད་ནུས་ཤུགས་བེད་སྤྱོད་བཏང་ངས་དོ་སྣང་སྤྲད་བྱེད་དུས་ཙམ་པ། གཟུགས་པོའི་ནང་ལོགས་ཀྱི་ད་སྣུམ་དང་མ་སོ་འདི་རྫོགས་འགྲོ་གི་ཡོད་རེད། གཟུགས་པོའི་ནང་སྣུམ་རྫོགས་དུས་ཙམ་པ་ད་ང་ཚོ་གཟུགས་པོའི་ནང་ལོགས་སྣུམ་བླུག་དགོས་རེད་ད། ང་རང་ཚོའི་གཟུགས་པོའི་ནང་སྣུམ་བླུག་དུས་ཙམ་པ་ད་ནམ་རྒྱུན་མོ་ཊ་གི་སྣུམ་ཅིག་ཡོད་ད། ང་ཚོ་པེ་ཊྲོལ་ལབ་ཡ་ལ་སོགས་པ། ཌི་ཛེལ་ལབ་ཡ་ལ་སོགས་པ། དེ་ཚོ་ང་ཚོའི་གཟུགས་པོའི་ནང་ཁ་ཐུག་བླུགས་བཞག་ན་ནི་འགྲིག་གི་ཡོད་མ་རེད། ག་ཅི་ལབ་ན་ནི་མིའི་གཟུགས་པོ་གི་ནི་འདི་གས་དེ་རྦད་ཁོ་ར། ད་བེད་སྤྱོད་བཏང་ཐུབ་ཀྱི་མ་རེད། གལ་སྲིད་བླུགས་པ་ཡིན་ན་ནི་མི་ཚང་མ་ཤི་འགྲོ་གི་རེད། ད་མིའི་གཟུགས་པོའི་ནང་ག་རེ་བླུགས་དགོས་རེད། ཨ་ནི་འདི། ད་འདིའི་རིགས་འདི་དགོས་ཀྱི་ཡོད་རེད། ད་གང་ལྟར། འབྲས། ད་འབྲས། ཨ་ནི་བག་ལེབ་དམིགས་བསལ་གྱི་དཀར་པོ་རིགས་ཤིག་དང་ཀྲིང་མོ་དཀར་པོ་རིགས། བག་ལེབ་དཀར་པོ་རིགས། ཨ་ནི་ད་ལྟ་དབྱིན་ཇི་གི་ཟ་དེ་གི་བྷི་རེཌ་རིགས་དེ་དེ་ཚོ་ཚང་མ་ལ་ད་ཁོང་ཚོས་ཀྱི་ད་ཀར་བོན་ཧའི་ཌྲེཊ་ཡིན་ན་ཅི་ལབ་ཀྱི་ད་ཀབ་སི་ཀབ་སི་ཀབ་སི་འདྲ་ཅིག་ལབ་ཀྱི། ད་དེ་རྡོག་རྡོག་ག་རེ་ལབ་ཡིན་ན། ཨ་ནི་ད་བོད་སྐད་ནང་ལོགས་ལ་ཡ་དེ་ཕལ་ཆེར་དེ་ད་དེ་ཏག་ཏག་བསྡད་ཀྱི་ཡོད་མེད་ཧ་གོ་མ་སོང་། ཐལ་འགྱུར་གྱི་རྫས་བཟོ་ཅིག་ལབ་ཀྱི་འདུག་ར། ད་རྡོག་རྡོག་གཟུགས་པོའི་ནང་གི་སྣུམ་དེ། འབྲས། ཀྲིང་མོ་ད་དེ་ཚོ་རེད་དེ་ཡ་འདུག་ལྟ་དུས་མ་ཟ་སྔོན་ལ་ཁོ་འབྲས་རེད། ཁོ་ཀྲིང་མོ་རེད། ཨ་ནི་ཁོ་ག་རེ་ཟ། དབྱིན་ཇི་གི་བྷི་རེཌ་དཀར་པོ་དེ་རེད། ཁོ་གཟུགས་པོའི་ནང་ལོགས་ལ་ཡར་འགྲོ་དུས་ཙམ་པ་ཨ་ནི་ཁོ་ག་རེ་འགྱུར་འགྲོ་གི་ཟེར་བ་ཡིན་ན་ཅི་ནི། ནམ་རྒྱུན་ང་ཚོས་ཟ་དེ་ཅི་ནི་བྱས་པ་ཤུ་གར། ཅི་ནི་ལ་འགྱུར་འགྲོ་གི། ཅི་ནི་དེ་གིས་ནི་གཟུགས་པོའི་ནང་ལོགས་ལ་ཡ་ག་རེ་བྱེད་ཀྱི་ཡོད་རེད། ང་ཚོ་ལ་ཡ་ཤུགས་སྤྲད་དགོས་ཤུགས། ཤུགས་སྤྲད་བྱས་ནི་ང་ཚོས་ལས་ཀ་བྱེད་ཐུབ་ཡ་ཡར་མར་འགྲོ་ཐུབ་ཡ། ད་དམིགས་བསལ་གྱི་ནི་ལམ་སང་ཅིག་འགྲོ་དགོས་ཡོད་པ་ཡིན་ན་རེད་ད་རོ། ཨ་ནི་གལ་སྲིད་འབྲས་འདྲ་བོ་ཅིག་དང་ཡང་མིན་ན་ཀྲིང་མོ་འདྲ་བོ་ཅིག་འདུག་ཅིག་ཟ་བཞག་པ་ཡིན་ན་གཟུགས་པོའི་ནང་ལོགས་ལམ་སང་ཁོ་ཤུགས་ཅིག་སླེབས་ནས་ལས་ཀ་བྱེད་ཐུབ་ཡ་ཞིག་དང་། ད་ཡིན་ནའི་དེ་རྒྱུན་རིང་པོ་བྱས་པ་ཡིན་ན་རེད་ད་རོ། ཨ་ནི་གཟུགས་པོ་ལ་གནོད་ཞེ་པོ་སྐྱེལ་གྱི་ཡོད་རེད། ད་དེའི་རིགས་དེ་གཟུགས་པོའི་ནང་ཡར་ཟ་ནས་ཡར་མར་བཞུར་ཡ་ལ་ཁག་པོ་ཞེ་པོ་ཡོད་དུས་ཙམ་པ་ཨ་ནི་བཙག་འཐུ་རྒྱག་པའི་རྒྱག་པའི་རྒྱག་པའི་ད་གང་ལྟར། ཨ་ནི་དེ་ཚོ་ཆགས་ཀྱི་ཡོད་རེད། ད་ག་རེ་ཟ། གཟུགས་པོ་ཕན་མ་ཐོགས་ཡ་ཆགས་ཡ་ན་ཡ། དེ་ཡིན་དུས་ཙམ་པ་ཀབ་སི་རིགས་དེ་ནི་རྦད་དེ་ད་འབྲས་དང་དེ་ཚོ་གལ་ཆེན་པོ་རེད། ད་ཡིན་ནའི་རྒྱུན་རིང་པོ་ཟ་ཡ་ཡོད་མ་རེད། ད་དེ་ཚོའི་ཚབ་ག་གིས་བྱེད་ཐུབ་ཀྱི་ཡོད་རེད་ཟེར་བ་ཡིན་ན་ད་ར། ཨ་ནི་ང་ཚོའི་གཟུགས་པོའི་ནང་ལོགས་ལ་ཚིལ་ལུ། ཚིལ་ལུ་དགོས་ཀྱི་ཡོད་རེད། ད་ནམ་རྒྱུན་ང་ཚོའི་ཤ་གི་ཚིལ་ལུ་ཨ་ནི་མར་གྱི་ཅིག་ཟ་དེ་ནས་དེ་ཚོ་ཚིལ་ལུ་བརྗོད་ར། ཏག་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 ཟ་ན་འགྲིག་གི་འདུག་ད། ད་ཡིན་ནའི་ཁོ་ཚད་ནས་བརྒལ་བ་ཡིན་ན་ད་ར། ཡང་ཁོ་གཟུགས་པོའི་ནང་ལོགས་གནོད་སྐྱེལ་གྱི་འདུག་དེ་ཡིན་དུས་ད། ཚིལ་ལུ་ཡིན་པ་གང་ཅིག་ལས་ད་ང་ཚོའི་གཟུགས་པོ་ནང་ལ་དགོས་ཡ་གི་ཚིལ་ལུ་ཡག་ཤོས་དེ་རེད་པས་ལབ་ན་ཡག་ཤོས་དེ་མ་རེད། ད་ཡིན་ནའི་རྦད་ཁོ་ར་མ་ཟ་བ་ཡིན་འདྲས་བྱེད་དགོས་རེད་པས་ལབ་ན་མ་རེད། ཁོ་ཏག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 ་ཟ་དགོས་རེད། ད་ཡིན་ནའི་དེའི་རིགས་ཤིག་འདུག་ད་དེའི་རིགས་དེ། དེའི་རིགས་དེ། དེའི་རིགས་ཤིག་འདུག་དེ། ཨོ་ད་དེའི་རིགས་དེ་ནི་ཟ་བ་ཡིན་ན་ནི་གཟུགས་པོའི་ནང་ལོགས་སྣུམ་དང་མ་སོ་སྣུམ་ཡག་ག་དེ་རེད་ད། མོ་ཊ་ལ་མ་སོ་སྣུམ་སྣ་ཁ་གསུམ་བཞི་དམིགས་བསལ་གྱི་རྒྱ་གར་དུ་བ་ད་པེ་ཊྲོལ་ཡིན་ན་པེ་ཊྲོལ་བྱས། ཨ་ནི་ཌི་ཟེལ་ཡིན་ན་ཌི་ཟེལ། སྣ་ཁ་གཉིས་མ་གཏོགས་མི་འདུག་ད་ཕྱི་རྒྱལ་ཁག་ལ་ཡ་སྣུམ་ལ་ཕལ་ཆེར་ཕལ་ཆེར་སྣ་ཁ་བཞི་ལྔ་ཡོད་རེད་ད། ཨ་ནི་དེ་ལ་ཨང་སྣུམ་གཙང་ལོས་ལ་དཔག་པའི་ཁོ་བརྒྱ་ཆ་འདྲ་བོ་ལན་མེད་ན་ཨང་ཀི་འདྲ་བོ་སྤྲད་ཤག་ད་87། 91། 99ལས་དེ་འདྲ། 87དེ་ད་བླུག་ག་བྱས་ན་ད་སོ་སོའི་མོ་ཊའི་ནང་ལོགས་ལ། ཨ་ནི་ད་ཕལ་ཆེར་ཕལ་ཆེར་ཀྲིང་མོག་དང་འབྲས་བླུགས་དང་གཅིག་པ་རེད། གྲོད་ཁོག་ནང་ལོགས་ལ་ཡ། གལ་སྲིད་ཁོ་རྒྱུན་རིང་པོ་སླེབས་བསྡད་ན་ཨ་ནི་མོ་ཊ་དེ་འགྲོ་བ་གང་ཞིག་ལ་ཡིན་ནའི་འཕྲོ་བརླག་འགྲོ་ཡ། ཡང་མིན་ན་ཁོ་མགྱོགས་པོ་གོབ་ཏོ་ཆགས་ཡ། དུས་ཚོད་ཡོལ་འགྲོ་ཡ་ལ་ནི་ཤུགས་རྐྱེན་བཟོ་གི་ཡོད་རེད། ད་ཡིན་ནའི་དེ་ནས་ཡ་91། 99དེ་ཚོ་བླུགས་པ་ཡིན་ན་ནི་མོ་ཊའི་ནང་གི་ད་དམིགས་བསལ་གྱི་ད་མོ་ཊ་སྐོར་ར་རྒྱབ་ཡ་གི་ནི་རྒྱུ་ཆ་ཡོད་ན་མེད་ན་དེ་ནི་ཁོ་གི་ཨིན་ཇིན་དེ་ཆགས་བསྡད་དུས་ཙམ་པ། ཨིན་ཇིན་ལ་ད་ཁོ་གི་ཤུགས་ཞེ་པོ་ཅིག་རྒྱབ་ཐུབ་ཀྱི་ཡོད་རེད་ཡག་ག་ཅིག་ད་ད་ག་ནང་བཞིན་ལྟོ་ལ་ཡིན་ནའི་ད་ག་རང་རེད་ཤག་དེ་ཡིན་དུས་གྲོགས་པོ་ཚོ་ད། ད་ག་རེ་ཤེས་ནས་མ་ཤེས་ནས་ནི་ང་ད་རྦད་མགོ་འཐོམས་སོང་། ངས་ད་གིན་ལབ་པ་ནང་བཞིན་རེད། དུས་ཚོད་ཅིག་ལ་མི་ཚང་མས་ལབ་དགོས་རེད། ཀུ་ཤུ་ཟ་དགོས་རེད། དེ་ནས་ཡང་དུས་ཚོད་ཞིག་འགྱུར་བ་ཐེབས་ནས་རེད་བ། ཀུ་ཤུ་མ་རེད། ཨ་བ་ཁ་ཌོ་ཟ་དགོས་རེད། གཟུགས་པོ་ལ་ཞེ་པོ་ཡོད་རེད། དེ་ནས་མ་རེད། ཨ་ནི་རྦད་ཁོ་ར། དེ་ཤིང་འབྲས་སྐམ་པོ་འདིའི་རིགས་དེ་ཟ་དགོས་རེད། གཟུགས་པོ་ལ་ཕན་ཐོགས་ཡོད་རེད། ད་འདི་རེད་ཤག་བསམ་དུས་ཙམ་པ་གྲོགས་པོ། ཡང་འདི་སླེབས་ཚར། ཡང་གསར་པ་ཞིག་དེ་ཡིན་དུས་ད་རྡོག་རྡོག་སོ་སོའི་ག་རེ་ཟ་ད། སོ་སོའི་ཆ་རྐྱེན་ལ་དཔག་པའི་ཨ་ནི་སོ་སོའི་གཟུགས་པོ་ལ་ག་རེ་འཕྲོད་མ་འཕྲོད་ལ་དཔག་པའི་ཨ་ནི་འདི་བྱས། ཨ་ནི་གཙོ་བོ་གཙོ་བོ་དེ་ནི་སྔ་དགོང་དགོང་དག་ཨ་ནི་གལ་སྲིད་འཇོན་པ་ཡིན་ན་ད་ར་དུས་ཚོད་དང་དེ་འདྲའི་ཁོམ་པ་ཡོད་པ་ཡིན་ན་ཡར་མར་ལུས་རྩལ་རྩེ་ཡ། ཨ་ནི་ཁ་ལག་ཟ་ཚར་བའི་རྗེས་ལ་ཡར་མར་གོམ་བགྲོད་སྐར་མ་15 20 དེ་འདྲས་བྱེད་ཐུབ་པ་ཡིན་པ་ཡིན་ན་ནི་ད་ཕལ་ཆེར་ཕལ་ཆེར་ཕན་ཐོགས་ཡོང་ས་རེད། འདི་སྒང་ལ་ཨ་ནི་གལ་སྲིད་ལྟོ་དེའི་རིགས་ཟ་ཐུབ་ཡ་དང་ད་ག་ནང་བཞིན་དེའི་རིགས་ཀྱི་ཆ་རྐྱེན་ཡོད་པ་ཡིན་པ་ཡིན་ན་ནི་གང་ཐུབ་ཐུབ་ཀྱིས་ཟ་ཐུབ་ན་ཡག་པོ་འདུག་གཙོ་བོ་གཙོ་བོ་དེ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གྱིས། ཨ་ནི་བདེ་ཐང་གི་ཆེད་དུ་ནི་འགྲོ་སོང་བཏང་དགོས་ན་ནི་རྦད་དེ་ཐེ་ཚོམ་མེད་པའི་ཐོག་ནས་བཏང་རོགས་གྱིས། ཨ་ནི་བདེ་ཐང་གི་ཟས་རིགས་འདྲ་མ་འདྲ་མང་པོ་འདུག་ད་རྡོག་རྡོག་མགོ་ན་ཡ་རང་རེད་ཤག་ད་ཡིན་པ་ཡིན་ནའི་འདིའི་ནང་ལོགས་ནས་ཁྱེད་རང་གི་གཟུགས་པོ་ལ་ག་རེ་འཕྲོད་པ་དེ་ཡོད་པ་ཡིན་ནའི་འདི་གང་མང་མང་ཟ་ཡ་དང་འདིའི་ཐོག་ལ་གང་མང་མང་གི་འགྲོ་སོང་བཏང་ཡ། འདི་ལས་ལྷག་ག་ནམ་ཞག་རྒྱུན་དུ་ནི་ཁ་ལག་ཟ་གི་ཡོད་མ་ཡིན་ནའི་རན་ཚད་རན་ཚད་ཟ་ཡ། དེ་འདྲ་བྱེད་ཐུབ་ན་ནི་གཟུགས་གཞི་ལ་ཡག་པོ་ཡོད་ས་རེད། ཨ་ནི་སྤུན་ཟླ་ཚང་མ་ལོ་འདིའི་ནང་ལོགས་ལ་ཡ་གཟུགས་གཞི་བདེ་ཐང་ཡོང་ཡ། ཨ་ནི་སེམས་པ་སྐྱིད་པོ་ཡོང་ཡ་གི་སྨོན་ལམ་ཡོད། འོ་ལགས་སོ། ཐུགས་རྗེ་གནང་།